ཨ་ར་བ་ཡ། དཀའ་ལས་ཁག་སོང་ཡ། ཟླ་བ་ཕྱི་པོ་ལ་ར་དཀའ་ལས་ཁག་སོང་། དེ་རིང་ང་གྲོགས་པོ་ཞིག་གཅིག་འགྲོ་གི་ཡོད། ཨ་ར་བ་ཡ། ཁོ་ད་ལྟ་ཕར་སྒུག་བསྡད་ཡོད་ལ་སོང་། ཕར་སྒུག་བསྡད་ཡོད་ལ་སོང་། བུ། ཉིན་གུང་ཁ་ལག་ཟ་ཚར་ཡིན་པས། ལགས། ཞོགས་ཇ་གྲང་མོ་ཆགས་འདུག་ད་ཅི་ཟ་མི་འདུག་ཉིན་གུང་ཁ་ལག་ཟ་བྱས་འདུག་ལོ་ཟ་ལོ། ཡ་ཡ་ཡ། ཨོ་ཁེ། ང་ཕྱི་ལོགས་ཅིག་འགྲོ་གི་ཡོད་ད་གྲོགས་པོ་ཆ་ལ། ཡ་ཡ་ཡ། ཨ་མ་ལ་དངུལ་ཏོག་ཙམ་སྤྲད་ད། ཡ་ཡ་བུ་ང་ད་ལྟ་དེ་ལ་ཁ་འདོན་སྤྲད་དེ་ཡ། ཨ་ནི། ཡ་ཡ། པེ་ཤ་ག་ཚོད་དགོས་བུ། དེ་རིང་ང་ལ་ཁྲི་གཅིག་ཙམ་དགོས། ཡ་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 ངས་སྤྲད་ཆོག་གྲོགས་པོ་དེ་ཚོ་ཡ་གཅིག་འགྲོ་ཡ་ཡིན་པ། ཡ་ཡ་ཡ་ཡ། ཡ་སྒོར་མོ་ཁྲི་གཅིག་ཨོ་ཡ། ཨ་ནི་ཁ་སང་བུ་ཁྱོད་མཉམ་དུ་འཁྲབ་སྟོན་ཞིག་ད་དེ་མཉམ་དུ་མ་འགྲོ་བ་ལོ། ཡ་ཡ་ཡ། བུ་དེ་དཔེ་མ་རབས་ད་སང་ཉིན་ངས་ཉི་མ་གཉིས་གསུམ་རྗེས་ལ་ངས་པུ་ལིས་ལ་ཀམ་པི་ལེན་སྤྲད་དགོས་ཡ། ཡ་ཡ་ཡ། ཡ་ཡ་ནི་ཁོ་མཉམ་དུ་མ་འགྲོ། ཡ་ཡ་སེམས་ཁྲལ་མ་བྱེད་ད་ཡ་ང་ལ། དེ་འདམ་པ་དེ་ད་ག་རེ། ཨོ་ཁྲ་ཤི་དེ། ཁྲ་ཤི་ཁྲ་ཤི་ད་རྣམ་དག་མི་འདུག་ཡ་དེ། ཨོ་ཡ་ནི་སྦག་སྦག་ག་ལེ་བཏང་ལོ་སྦག་སྦག་སེམས་ཁྲལ་མ་བྱེད། ཨོ་ཁེ་ཡ་ཡ། ཉིན་གུང་ཁ་ལག་དེ་ཚོ་རྩ་བ་ནས་ཁ་ལག་རྩ་བ་ཉིད་ནས་མ་བཟོ་མ་ཤེས། ཡ་ཡ་ཡ་ཁ་ལག་རེད་ད། ཨོ་ཁེ། དཀའ་ལས་ཆེ་རེད་ལོ། ཨོ་ཡ་བའི་བུ་ལྕགས་པོ་བྱེད། རུག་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 གང་བྱ་རེད། གང་བྱ་རེད། གང་བྱ་རེད། ལའི་སེན་སི་གང་ཡིན་ལའི་སེན་སི། ལའི་སེན་སི་ག་རེ་མེད། ལའི་སེན་སི་གང་། बाइक का डॉक्यूमेंट दो। लाइसेंस घर में है यार, क्या करेगा यार? क्या बोला? लाइसेंस निकाल। है बोला ना यार। निकालो। घर में है। निकालो। घर में ये तो लेके आओ डॉक्यूमेंट। भूल गया यार। भूल गया तो ले आना चाहिए ना। चाबी ले लो ना यार। हाँ, नहीं देगा। प्लीज यार। चलो थाने में चलो। चाबी देना यार। थाने में चलो। बोलो कितने चाहिए? हाँ? पैसा दे देगा। दो, 5000 दो। 5000? थोड़ा कम करो ना यार। नहीं, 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 कम नहीं है, चलो। प्लीज यार। नहीं, नहीं है, नहीं है। नहीं है, 5000 दो। ऐसे कभी नहीं करूँगा यार। नहीं, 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 5000 दो। लो। लो जी। लो, जाओ, जाओ। हेलमेट पहनना, ठीक है? ठीक है। འགྲོ་རྗེས། ཁ་ཅིག་ཨ་རེ་ལེ་ཊི་ཆགས་སོང་ཡ། ང་ཚོ་སྒུག་བསྡད་པ་ཁྱོད། པུ་ལིས་ཐུག་སོང་ཡ། ཨ་ནི་ཁ་ཅིག་ཧེལ་མེཊ་ཁྱེར་མི་འདུག་ཅ་ལག་འགྲོ་སྤྲོད་མ་སོང་། ཅ་ལག་སྤྲོད་མ་སོང་། ཨ་ལེ་ཡ་ཡ། ཨོ་ཤེས་ཡིན་པ། ཡ་ཡ་ཨིན་འགྲོ། ཨོ་དུ་ཅེ་ཡ་འདི་ཉོས་ད་ཁྱོད་ལ་བཏུང་། ཡ་ཡ། ངས་ཉོས་ད་དེ། ཨ་ལེ་ཉོས་ཡ། ཉོས་ཉོས། ཡ་ཡ། ཨ་ནི། ཁ་སང་དེ་ཆུ་ཞུ་ཞུ་དང་ན་དེ་ཡི་གེ། མདང་དགོང་ཡོ། ཆུ་ནག་པོ་ཡོད་ཞུ་ས་གེ། མ་རེད་མདང་དགོང་ང་ཊིབ་སྤྲད་ས་འོན་ཏེ་ཕྱིན་ནས་ང་ཧ་གོ་མ་སོང་། ང་རང་ཧ་གོ་མ་སོང་ཡ་ཊིབ་སྤྲད་ར། ངའི་ལག་པ་ལྕགས་ཏུན་འདྲ་རྫོགས་ར་ཐུག་ར་ད་རང་། ང་རང་ཊིབ་སྤྲད་ར་ང་ཧ་གོ་མ་སོང་། ངའི་ལག་པ་ལྕགས་མེད་ད། ཁྱེད་མ་རེད་གྲོགས་པོ་བར་ལ་ཆ་ཡི་ར་འདྲ་ཡ། ཁྱེད་མ་རེད། ཁྱེད་ང་པེ་ཤ་རྫོགས་སོང་མ་ང་དོན་སྤྲད་ད། ཁྱེད་ཨ་མ་བཀའ་ཅོ་ར་སི་ད། ཨ་མ་བཀའ་ཅོ་ར་སི་ད། བཀའ་ཅོ་ར་སི་ད་ཉེ་ད་སི་ནི་ག་ཅི་ལས་ལས་ནི། ཁྱེད་མ་གྲོགས་པོ་བར་ལ། པཱ་ལགས་དང་འཁྲབ་ཏོ་ཆ་ལ་མ་འགྲོ་ལ་སི་ད་དེ། ང་ཚོ་པཱ་ལགས་རེད། ཡ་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 ལས་ད། ལམ་སང་ར་ཨ་མ་མགོ་སྐོར་བཏང་ཡ་ད་ལམ་སང་ར་ཡ། རེད་རེད་ཡ། པེ་ཤ་སྤྲད་ད། ག་ཚོད་གོ། མ་5000། ཀྱེ་ཁ་སང་གི་ཅིག་པེ་ཤ་ལོ་སྤྲད་ཡོད་མ་རེད་ད་རང་སྒོར་མོ་2000་ཅིག་གཡར་ཡིན་པ། སྒོར་མོ་5000་སྤྲད་ད་ཡིན་རྗེས་ལ་སྤྲད་འོ། ཡ། ཡ་ཡ། ཨོ་ཁེ། ཨ་ནི། མུ་སི་སི་ཊོང་དེ་དེ། འདུག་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 ལས། ང་ལ་ཏིས་སྤྲད་ད། ཆ་ལ་ཆ་ལ། ཡ་ཡ། ཟ་ངི་མ་ག་ཅེ་ཡོད་ཅེ་དྲན་པ་ལེགས་ཏེ། ཁ་སང་ཅིག་བཞག་ད་ཡ། སྐྱིད་པོ་བཏང་ད་ཁ་སང་ཅིག་དྲན་པ་ཅིག་ང་རེད་འདུག་ད། ག་རེ་བྱུང་ཁེ་བར་ད། མི་ད་པེ་བཏང་ཡིན་པ་རང་གི། བཏང་མེད་ལ་ཡིན། རིང་སྒུག་གི་མ་རེད་ད། ག་རེ་སྒུག་གི་མ་རེད། ཧ་གོ་སེ། ག་ལེ། ཡང་བསྐྱར་ཅིག་ལ་ད། དེ་རིང་སྒུག་གི་མ་རེད་ད་ཁ་སང་ཉི་མ་འགྲོ། ག་རེ་བྱས་ལ་ད། རྫོགས་དགོས། ག་རེ། རྫོགས་དགོས་ཨེ་ལེ། རྫོགས་ད། དངོས་གནས། ཤོག་ཅོ་ཡར་ལངས། ཧམ་པ་ཞུ་དུ་དེ་མི་དེ། ཤོག་ད་ཤོག་ད་ཁྱོད། ཤོག་ཡ་ཤོག་ད། ཤོག་ཨ་ར་ཀི། ད་ཀུ་ཅི་ལ་ས། ཀུ་ཅི་ལ་ས། ཨ་ར་ཤི་ད། སང་ཉིན་ཡ། སང་ཉིན་ཡ། སྒུག་དེ། སང་ཉིན་འདི་ག་ལི་འདི་ལ་ཤོག་ཨ་ཁྱོད། ངས་བསད་བཞག་ཡ་ཁྱོད། ཧ་བ་སེ། རྟག་པ་སྡུག་གི་རེད་ད་ཁོ་ང་། ལྟད་མོ་ལྟོས་ཨ། ཡི་གུ་གང་དྲག་དྲག་བྱེད་ཀྱི་རེད་ད་འདོད་པའི་ཁོ་ང་སྡུག་གི་རེད། ང་རང་ཚོ་བསྡད་མེད་ཨ་ཁུ་སེ། རྒྱུ་རྒྱུ་རྒྱུ་ལག་གི་སྤང་གོ། ཉེས་རྡུང་ཅིག་བཏང་གི་འདུག་རྒྱུ་རྒྱུ། ཁ་སང་ཇོ་ང་ཇོ་ཉི་ཁྱི་འུར། རྒྱུ་རྒྱུ་རྒྱུ། ང་ཊའི་གར་ཚར་འགྲོ་ཡ་གི། སུ་ཊའི་གར་ཚར། ནི། ཅུ་ཙོག་རོ་ཅི་ལ་ཡིན། ཡ་ཡ་ཡ་ཏའོ་ཊའི་གར་ཝའི་གར་དེ་ནི་ཤོད་ལ། ལྟད་མོ་ལྟོས་ཡ་ཤོད་གི། འདི་བཞག་ཁྱི་མ་འགྲོ་ཨེ། ཡུ། འདི་ངའི་ཉོ་ཆོས་རེད། ངས་ཅི་རེད་ཕ་ཡུ། ཡུ་ཡུ། ད་མ་ཚོ་ཡ་གི། ཨ་ཡུ། ཨོའི། རྡོ་རྗེ་ཁ་ཅིས། བཀྲ་ཤིས་བདེ་ལེགས་ཁ་ཅིས། ཁོ་རྫོགས་སོང་། ཨ་ལེ་ཡ་ཁྱོད་མ་ཁོ་རྗེས་ལ་ངས་ལྟའོ་ཁྱོད་འདི་ད། ཁྱེད་རྫོགས་སོང་། འདི་ད་གར་གོ། གར་གོ་རང་ལ། དངུལ་དེ་སི་དཀའ་ངལ་འདུག་དངུལ་པེ་ཤ་ག་ཚོད་དཀའ་ངལ་འདུག་འབུམ་1་ཙམ་གཡར་རོགས་བྱས་ན། འབུམ་1་ལ་ན་ད། ང་ཚོ་གཉིས་གྲོགས་པོ་འཆམ་པོ་ར་གི་ཚེ། ང་པཱ་ལགས་པེ་ཤ་ལེན་མ་སོང་། ཨ་ལེ་ཡ་ཡ་ངས་འབུམ་1་གཡར་གོ། 10་གཅིག་གཡར། འབུམ་1། ཨོ་ཁེ་རྡོ་རྗེ་ངས་པེ་ཤ་གཡར་གོ་ར་ཡོད། ཡིན་ན་ཡང་ཁྱོད་ངས་འབུམ་1་གཡར་ཡོད་ད་འབུམ་1་གཡར་དུས་ག་དུས། ཨོ་ཉི་མ། ཉི་མ་10་ནང་ལ་འབུམ་1་ཚུར་སྤྲད་ཐུབ་པ་བྱེད་དགོས་ད། གཞན་པ་སྤྲད་མ་ཐུབ་ན། འབུམ་2་ཐམ་པ་ལེན་གྱི་ཡིན་ད་ལོ། གོ་ས། ཊའི་གར་འདྲ་མ་ལེ་ད་ཡ། ཉི་མ་10་ནང་ལ་ངས་ཁྱེད་རང་ལ་འབུམ་1་དང་ཁྲི་5་སྤྲད་ཐུབ་པ་བྱེད་འོ། མ་རེད་མ་རེད་ང་ལ་སྐྱེད་ཀ་མི་དགོས། ཁྱོད་ང་ཉི་མ་10་ནང་ལ་འབུམ་1་ཚུར་སློག་ཐུབ་ན་འགྲིག་ས་རེད་ཡ། གལ་སྲིད་ཉི་མ་10་ནང་ལ་འབུམ་1་ཚུར་སློག་མ་ཐུབ་ན་ཨ་ནི་འབུམ་2་ལེན་གྱི་ཡིན་ད་ཡ། གཞན་པ་ང་གཡར་ཡ་མེད། ཉི་མ་10་ནང་ལ་ར། ཁས་ལེན་ཐུབ་ས་རེད། ཉི་མ་10་ནང་ལ་ད་ངས། ད་ཁས་མ་ལེན་རང་ལེན་རེད་ངས་སྤྲད་དགོས་ད། ཁས་ལེན་མ་ཐུབ་ན། གཡར་ཡ་མེད་ཡ་ཁས་ལེན་ཐུབ་ན་ངས་གཡར་དགོས། ཡ་ཡ་སྐུ་མཁྱེན་གཡར་ད་ཡ། ད་ངས་སྤྲད་དགོས། ངས་འབུམ་1་ད་སྤྲད་དགོས་སྤྲད་དགོས། ངས་ཉི་མ་10་ནང་ལ་ཚུར་སློག་ཐུབ་པ་བྱེད་དགོས་ད། པ་ཀ་སྤྲད་དགོས། འབུམ་2་ལེན་གྱི་ཡིན་ད། ཡ། སྤྲད། འབུམ་2་འབུམ་1་ཡོད་ན། འབུམ་1་ཏག་ཏག་ཡོད། ཡ་ཡ། ཉི་མ་10་ཏག་ཏག་ལ་ཚུར་སྤྲད་ཆ། ཡ་ཡ་ཡ། ཨོ་ཁེ། སྤྲད་ཁ་རྣམ་རྟོག་མ་བྱེད་ད་ཡ། ཨོ་ཁེ་ཡ་ཡ། ཧ་ལོ། ཨ་ལེ། སྤྲད་ཁ་ཡིན་པས། ཡ་ཡ་ཡ། ཨ་ལེ་དངུལ་དེ་འབུམ་1་དེ། ཡ་ཡ་ངས་ད་ལྟ་རོ་ཁས་ལེན་འོང་ལོ། ཁྱོད་ཕར་སྒུག་དེ། ཡ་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 ངས་ད་ལྟ་རོ་ཁས་ལེན་འོང་། ཨོ་ཁེ། ཨ་ནི་ད་ག་རང་ཡིན་ད་ང་ད་ལྟ་རོ་ལེན་འོང་ལོ་ཨ་ནི་ཚེ་རིང་། ག་བྱེད་དགོས་རེད་ཟེར་ན་པེ་ཤ་དེ་ག་རེ་བྱེད་དགོས་རེད་ཟེར་ན། ཏེས་གོ་ཨ་མ་གཉིད་ཁུག་དེ་གཅིག་ལྟ། གཉིད་ཁུག་དེ། གཉིད་ཁུག་དེ་འདུག་ཨོའི་རྡོ་རྗེ། ཨོ་ལེ་ས། སྤྲད་ཁར་བཀྲ་ཤིས་བདེ་ལེགས། ཨོ་ད། པེ་ཤ་ཁྱེར་ལེ། ཁྱེར་ཁྱེར་འབུམ་1་ཏག་ཏག་ཁྱེར་ལེ། འབུམ་1་མ་རེད་ད། འབུམ་2། ཉི་མ་15་ཆགས་ས། ཁ་སང་ངས་ལ་ས། ག་རེ་ག་ལ་འོ། འབུམ། དང་པོ་འབུམ་1་ཚུར་སྤྲད། ང་གཡར་རྒྱུ། དེ་འབུམ་1་ཏག་ཏག་ཡོད་ད་དེ། ཨོ་ཁེ་ཨོ་ཁེ་འབུམ་1་ཨོ་འབུམ་1་ཏག་ཏག་འདུག་ཨོ། དེ། ཨོ་ཁེ། ཉི་མ་དགུ་མ་ཞིག་འགྲོ་ཡོད་མ་རེད་ད། ཉི་མ་15་འགྲོ་ས་རེད། ངས་ཁྱོད་ཏ་རིག་14་ནས་གཡར་ཡིན་པ། དེ་རིང་ཏ་རིག་29་ཆགས་ཚར་ཡོད། ད་ཁྱོད་རང་འབུམ་1་སྤྲད་ས་ད་འབུམ་1་དེ་མ་སྤྲད་ན་ཁྱོད་རང་ཉབ་ཆ་རག་ཡོད་ད་ངའི་ལག་པ་ལ། ངས་ཏག་ཏག་སྤྲད་ཡོད། གྲངས་ཀ་ཏག་ཏག་ཙམ་སྤྲད་ཡོད། འབུམ་1་རག་སོང་ནས་འབུམ་1་གཞན་པ་ཁྱེར་ཤོག་ལེ་ཝེ། ཉི་མ་པའི་གྲངས་ཀ་ཁྱོད་གཡར་ན་ངོ་ཚ་མི་འདུག་ངས་སྙིང་རྗེ་ནས་ཁྱོད་ལ་གཡར་ཡིན་ད། འབོ་ཤ་ཤ་ཡ་འགོ་བཙུགས་ཡོད་ཁྱོད། འབུམ་1་ཁྱེར་ཁྱེར་མེད། འབུམ་1་ཉི་མ་15་ཏག་ཉི་མ་10་ཏག་ཏག་ལ་ཁྱེར་མ་ས་ཉི་མ་15། ཉི་མ་14་ཆགས་དེ་རིང་ཡོད། ཁྱོད་ག་ལ་ཡོད། ག་རེ། རྫོང་ཡིན་ལེ་གོ་ར། རྫོང་ཡིན་ལ་མེད། དེ་རིང་། འབུམ་1་ཁྱེར་ཤོག་ལེ། འབུམ་1་འབུམ་1་སྤྲད་སོང་། འབུམ་གཅིག་ཉི་མ་10་ཏག་ཏག་ལ་སྤྲད་ཐུབ་མ་སོང་ཁྱོད་ཡ། ཉི་མ་14་ཆགས་སོང་ད། ཉི་མ་དགུ་མ་ཆགས་མ་སོང་། ཁ་ལེ་ཁ་ལེ། ཁྱོད་ཡ་ནག་ཚོད་མ་སྤྲད་ན་མ་དེ། 44། 40་ག་བ་ཞིག་འབུམ་གཅིག་ཁྱོད་ནི་མ་ཡོང་ནི་ཁྱོད་སད་ཤིང་ད། འབུམ་ཝར་ནིང་སྤྲད་ད་ཁྱོད་ལ། འབུམ་གཅིག་ཕར་བཞག་ཡིན་ན་ཡང་ཁྱོད་ལ་སྡུག་ཉེས་འགྲོ་མི་འདུག་སྙིང་རྗེ་ཚང་མ། པེ་ཤ་གཅིག་སྤྲད་མེད། དངོས་གནས། དངོས་གནས་གར་བྱེད། ཨ་ཅག་ལག་པ་ལྕགས་སོ་གི། འབུམ་གཅིག་འབུམ་གཅིག་ཉི་མ་གཉིས་ནང་ལ་མ་སྤྲད་ན་ངས་ཁྱོད་སྦག་སྦག་ཁྱེར་འགྲོ་ཡིན་ད། ཧ་གོ་སོང་། ཀྱེ། ག་རེ་ཀྱེ། ད་དེབ་ཚོ་སོང་ཨ། གར་བྱེད། ཨ་རོ། མང་དྲགས་སོང་ད། མང་དྲགས་སོང་ད། ག་རེ་མང་དྲགས་སོང་། གོ་སོང་། ཀུ་ཅི་ལེ་ཡ་ཡ། འབུམ་གཅིག་སྤྲད་མ་ཐུབ། སྤྲད་དགོས་ལེ། སྦག་སྦག་ཁྱེར་འགྲོ་ཡིན་ད་ཡིན། སྤྲད་དགོས་ལེ། ཨོ་ཁེ། ཕ་རྒྱུ། ཨ་ར། སྤྲད་རུང་ང་ལ་གདོང་ཡིན་པ་ཡ་ཡ། ཞེ་མོ་བདེ་ལ། ཡ་ངས་ཁ་ཆེ་དེར་སྒོར་མོ་འབུམ་གཅིག་བཞག་ཡོད་དེ་དེ་ག་བ་ཡོད་ན་ཁ་ཆེ་ངས་འབྲེལ་བ་ཅིག་ལ་ད་ཡ་ད་ཡ་ར། ག་བ་ཡོད་ན། ཡ་དེ་ལ་མི་འདུག་ཡ། དེ་ལ་མི་འདུག་སུ་ཁྱེད་ན། བུ་ཆེ་བུ་ཁྱེད་ཀྱི་རེད། ཁ་ཚོ་པེ་ཤ་རོ་གོ་ལེ་དེ་ག་ནི། བུ་ཁྱེད་རེད་ད་ཁྱེད་ཡོད་མ། ད་རེས་ཐེངས་གཅིག་རེད་ད། དངོས་གནས་བྱས་ན་ད་ཨ་མ་ལ་ན་ཡག་པོ་འདུག་ཨ། དངོས་གནས་ཁོ་རང་། ཨ་ཏིས། དེ། ཨ་ར་ཡ། ཨ་མ། ཨ་མ་ལགས། ང་པེ་ཤ་ཅིག་གཡར་ད། པེ་ཤ་སྤྲད་ད་སྤྲད་ད་སྤྲད་ད། སྒོར་མོ་འབུམ་གཅིག་སྤྲད་ད། ཁ་སང་འབུམ་གཅིག་ཁྱེར་མ་ནི། ཁ་སང་འབུམ་གཅིག་ཁྱེར་ནི་རོ་ད། ཁ་སང་ཡི་ཁྱེར་ལེ་མེད་ཨ་ནི། ང་འབུམ་གཅིག་དགོས་འདུག་ཁ་ཆེ། ང་ལས་ཀ་ཡོད། ད་འབུམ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 ་པ་ར་ཕ་ག་རེ་ག་ཚོད་ཅིག་ཧ་གོ་ཡས་དོ་འབོ། འབུམ་གཅིག་ཁྱེར་ཤིག་ད་དངོས་གནས་ཁོ་ར་པ་ར་ལ་ཕོན་གཏོང་ཡིན་ད་ངས། ག་རེ་ཡོད་བཤད་དོ་འབུམ་གཅིག་སྤྲད་ད། ཨ་མ་དེ་རུ་ལ་ཡོད། འབུམ་གཅིག་སྤྲད་ལེ། ང་དི་མག་ཁ་རབ་མ་བཟོ་ཨ་མ། ད་དེ་ལ་འབུམ་གཅིག་མེད་ཡ་སོང་ཡ་སྔོན་མེད་ནང་བསྟན། འབུམ་གཅིག་གཏོང་ཟིན་དི་མག་ཁ་རབ་མ་བཟོ་ཨ་མ། པེ་ཤ་པེ་ཤ་ཁྱེར་ཤིག་མེད་ལེ། དི་མག་ཁ་རབ་མ་བཟོ་ལེ། སྤྲད་ད་ཨ་ལེ། ཨ་མ་ལ་ལས་ཀ་བྱེད་ཡོད་དོ། པེ་ཤ་ཁྱེར་ཤིག་པེ་ཤ་ག་ཚོད་སྤྲད་ཡོད་དོ་ཁ་སང་འབུམ་འབུམ་སྤྲད་དོ་ཡ། པེ་ཤ་ཁྱེར་ཤིག་ལེ་མ་བྱེད་ད། པེ་མེད་ལེ་ད། སྤྲད་ད་ཨ་ལེ་ཨ་མ། ད་ད་པ་དངུལ་གཅིག་ག་བ་སྤྲད། ལག་པ་བཅག་ཡིན་ད་ཡིན། འབུམ་འབུམ་ཅན་ཅན་ཁྱེར་ཡོད་དོ། ཁྱེར་ཤིག་ཁྱེར་ཤིག་ཨ་ཅེ་ད་མ་ཅི་ད། ཁྱེར་ཤིག་ལེ། ཕ་ཅིག་ཨ་ར། ཨ་ར། ཨ་མ་ལ་དུ། པེ་ཤ་ག་ཚོད་སྤྲད་དོ་ཨ་མ་ལ་དུ། ཨོ་ང་རང་སྤྲད་ག་ལ་སྤྲད་འོ་ཡོད་འབུམ་གཅིག་གཞན་པ་ང་སེ་རི་ཁོ་ང་ལ། ང་ལས་ག་རེ་བསྐུལ་བ་ཡིན་ན། དངོས་གནས་ཁོ་རེ། ད་ཚོ་འབུམ་གཅིག་གི་དྲིན་འབུམ། འབུམ་གཉིས་ཐམ་པ་ཁེ་སང་རང་འདི་བཞིན་པ་ལ་ཕ་ག་ལེ་ག་ཚོད་ཉན་གི་རེད། ཨ་མ་ལ་ལོ་པ་དྲིན་བུ་ཁོ་རེ་པ་ཞིག་ཡོད་རེད་པས། ད་ད། གཞུང་མ་ནི་ཨ་མ། བུ་དེ་རུ་མ་བྱས་ཤག་སྡུག་བསྔལ་དེ་ཉིད་རེད་ཤག་ད་ཡག་པོ་འགྲོ་ཆ་ཡོད་མེད་གང་ཤེས།